clouds stretch deep, the earth's gentle sigh. A lullaby. གཟིགས་དང་། ད་ང་ཚོ་ག་བ་ལ་སླེབས་འདུག་ང་ཚོ་ག་བ་ལ་སླེབས་རེད། ར་ཝང་ལ། ར་ཝང་ལ། Big Park, my Buddha Park, right? ར་ཝང་ལ་གི་བུདྡྷ་པཱརཀ་ལ་སླེབས་ཡོད་ང་ཚོ། དེ་སྙིང་རྗེ་ལ་ག་ཁྲིད་འདུག་གང་ལ། གང་ལ་ཧ་ཁྲིད་དོ་མགྱོགས་པོ་ལོག་ཏ་ཐཱ་ག་ཏ་འཚལ། ཏ་ཐཱ་ག་ཏ་སེ་བུདྡྷ་པཱརཀ། བུདྡྷ་པཱརཀ་ར་ཝང་ལ་སའུཐ་སི་ཀིམ། ཝེསྟ་ནས་སའུཐ་ལ་སླེབས་ང་ཚོ། ད་ཝེསྟ་ནས་སའུཐ་ལ་སླེབས་ཟེར་ང་ཚོ། བཀྲ་ཤིས་སྡིངས་འདི་ཝེསྟ་ལ་འདུག་ཨ་ནི་འདི་བུདྡྷ་པཱརཀ་འདི་ག་ཅི་ནས་རྩ་ཆེན་པོ་རེད་ལབ་དགོས། ཨ་ནི་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་ཨ་ནི་སྤྱི་ལོ་2013་འདི་ལ་ཕེབས་ནས་ཨ་ནི་འདི་ལ་འདི་གནང་འདུག་ཧ་ལས་རེད། དབུ་འབྱེད་མཛད་སྒོ་དེ་གོང་ས་མཆོག་རང་གིས་གནང་བཞག་ཨ་ནི་འོ་འདི་གི་དེ་ང་རང་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་རེད། རྩ་ཆེན་པོ་ཆགས་བསྡད་རེད་ད། ན། ཊི་ཀེ་ཊི་གཏོར་ཐུབ། ཊི་ཀེ་ཊི་གཏོར་དགོས་དང་། ག་ཚོད་རེད་ད། རྒྱ་གར་80་རེད། རྒྱ་གར་ལ་80་རེད་དེ། ད་ང་ཚོ་རྒྱ་གར་ཁུན་ཏོ་ར་ཡ་ཁེ་བཟང་ར་ར་སྒོར་མོ་80། ཕོ་རེ་ནར་དེ་ཚོ་200་སྤྲད་འོ་ད། སྙིང་རྗེ། ཌི་ཕེན་སི་པར་སོ་ནལ་དེ་ཚོ་ལ་50་མ་ཞིག་སྤྲད་འོ་མི་འདུག་ཨ་ནི་སློབ་ཕྲུག་དེ་ཚོ་ལ་སྒོར་མོ་20་རེད་ཤག་ཨ་ནི་ཌོ་རོན་ཕ་ལ་ཡིང་2000། པི་རི་ཝེ་ཌིང་བི་ཌི་ཡོ་གྷ་ར་ཕི་2000། སི་ནི་མ་ཊོ་གྷ་ར་ཕི་2000། 5000། ཨ་མ་ཞུ་འདུག་ད། ཨོ་ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ང་རང་ཚོ་ག་བ་ལ་སླེབས་ཡོད་རེད་ལབ་ན། ར་ཝང་ལ་གི་བུདྡྷ་པཱརཀ་ལ་སླེབས་བསྡད་ཡོད་རེད། ཨ་ནི་འདི་ལ་ང་ཚོ་བོད་པའི་གི་ག་ལབ་ཡོད་འདུག་ལབ་ན། ཏ་ཐཱ་ག་ཏ་འཚལ་ལབ་ཡོད་འདུག་ཨ་ནི་འོ་འདི་ལ་ངེད་ཀྱི་ག་ལེ་ག་ལེ་ཞེ་ཡག་འགྲོ། ང་རང་ཚོ་ཏིང་གི་ཏིང་གི་བྱེད་དགོས་ར། གནམ་གཤིས་ག་འདྲ་སྐྱིད་པོ་འདུག་ཡ་ཡ་ཡག་པོ་འདུག་གནམ་གཤིས་ད་རིང་འདི་ཨ་མ་མ་ད་ད། ཡག་པོ་འདུག་ཧང་སང་ཡག་པོ་འདུག་གནམ་གཤིས། ཨ་ནི་འདི་ནས་བུདྡྷ་པཱརཀ་ལ་སྨོན་ལམ་ཡག་པོ་སྐྱོན་རོགས་གནང་ཚང་མ་ལོ། འདི་ལ་གོང་ས་མཆོག་གི་ཨ་ནི་ཐུགས་སྨོན་ཡོད་རེད་འདི་རང་ལ། ར། ཨ་ནི་གནས་འགྲོ་ཆགས་དེར་ད་དེ། གཟིགས་དང་དེ། ཨ་ནི་འདི་འདྲའི་ཕྱིན་ཏེ། སངས་རྒྱས་མྱ་ངན་ལས་འདས་པའི་གི་མཚོན་པ་འདྲ་ཅིག་རེད་ཤག་དེ། ག་འདྲ་མཚར་པོ་འདུག་དེ། བྲག་འདི་སྒང་ལ་རྒྱག་འདུག་ད་སྙིང་རྗེ་ལ། ཧང་སང་རེད་ཤག་ད་འདི་ད། དངོས་གནས་ཁོ་རང་བུདྡྷ་པཱརཀ་དཔེ་སྙིང་རྗེ་མོ་བཟོས་འདུག་ད་ང་རང་ཚར་དང་པོ་ཡིན་དེ་ལ། ར་ཝང་ལ་ལ་ཚར་དང་པོ་ཡིན། བུདྡྷ་པཱརཀ་ལ་ཚར་དང་པོ་ཡིན། དེ་ཟ་ཁང་ཁག་འདུག་དེ་བ་ལ་ཟ་ཁང་དང་ཚོང་ཁང་མང་པོ་འདུག་ཁོ་རང་ཚོ་གི་ཨོར་གེ་ནིག་བཙོང་གི་འདུག་དེ་བ་ལ་ཅ་ལག་འདི་ཚོ་འདུག་གཟིགས་དང་། ཨ་ནི་གལ་སྲིད་དེ་ལ་ཚར་དང་པོ་ར་ཞིག་ཕེབས་པ་ར་ཞིག་ཡིན་ན་ཨ་ནི་དེ་ལ་ག་རེ་ག་རེ་ཡོད་མེད་ཆ་ཚང་ཅིག་བྲིས་འདུག་ད་དེ་ལ་ར་ཝང་ལ་ལ་ར་བོང་བེ་ལེ་འདུག་གཟིགས་དང་ར་བོང་ཊུ་རི་སི་ཊི་གའིཌ་མེབ་ལ་ད། ད་དེ་ལ་དཀྱིལ་མ་དེ་ལ་ང་ཚོ་བུདྡྷ་པཱརཀ་འདུག་ཨ་ནི་དེ་ནས་ཡ། ཨ་ནི་ར་ཝང་ལ་གི་ཁྲོམ་དེ་ཏིས་ཅིག་མ་འཇོག་ངོ་འཇོག་ལ་འདུག་ཨ་ནི་ནིའུ་ར་ལང་མོ་ན་སི་ཊི་རི་ཕ་ཡ་འདུག་འོ་ད། ཨ་མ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 ། ཨིན་ཊ་རེ་སི་ཊིང་། དགོན་པ་མང་དྲགས་འདུག་ད། ཨ་མ་འབྲས་ལྗོངས་འདི། དངོས་གནས་ཀྱི་དེ་ད་འདི་ཚོ་ཚང་མ་དེ་ཟ་ས་བཏུང་ས་ཡིན་འདུག་དེ་བ་ལ་འདུག་གཟིགས་དང་། ས་ཆ་ག་འདྲའི་སྙིང་རྗེ་མོ་འདུག་འདི་ཧ་ད་ཅིག་རྒྱ་བཟོས་དང་བཟོ་བཞིན་པ་རེད་ཤག་ཁོ་རང་ཚོ་ཞུ་ཅིག་བཟོས་བསྡད་ཤག་ནི། དེ་ནས་དེ་གནམ་གཤིས་དེ་རིང་ཧང་སང་ཡག་པོ་སྟོན་སོང་ད་གནམ་གཤིས། ང་རང་ཚོ་ལ་གནམ་གཤིས་ཀྱི་རྒྱབ་སྐྱོར་ཞུ་གནང་སོང་། བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་བསྟན་པ་སྐུ་མྱ་ངན་ལས་འདས་པའི་གི་ཨ་ནི་སྐུ་ཅིག་འདུག་དེ་ལ། འདི་ནས་ཡར་བྱས་ག་ལེ་ག་ལེ། གལ་སྲིད་མཆོད་མེ་ཕུལ་ཡ་ཡིན་ན་དེ། མཆོད་མེ་ཕུལ་ཡ་ཡིན་ན་འདི་ནས་ཡར་འགྲོ་འདུག་ད་མཆོད་མེ་ཕུལ་ས་འདུག་འདི་ནས་ཡར། ག་བ་ལ། སྒང་བར་དུ་མོ་ཊ་འདུག་ཨ་ལས་སྒང་བར་དུ་མོ་ཊ་འགྲོ་ཡ་འདུག་ཡིན་ཡ་སྐོར་ར་རྒྱག་ཅི་པོ་ད་ང་ཚོ་ཡ་རྗེས་ཁ་འགྲོ་ཡ་མི་འདུག་ཚོ། གོམ་པ་རྒྱག་ཡ། གོམ་པ་རྒྱག་འགྲོ་ར་ཡག་གི་ར་ང་ཚོ། ར། ལས་སི་ད་སྙིང་རྗེ་མོ་ཞིག་བྲིས་ཤག Buddhism is a philosophy of life, not a religion. འདོ། རེད་ད། དངོས་གནས་དྲང་གནས་རེད། ནང་ཆོས་ལབ་ཡ་འདི་ད་སོ་སོ་གི་ནམ་ཞག་རྒྱུན་དུ་ནས་སོ་སོ་གི་བྱེད་སྟངས་བྱེད་ལུགས་ལ་འོ་ར། བཟང་སྤྱོད། གཤིས་ཀ་འདི་ཚོ་ཅིག་ཡག་པོ་ཅིག་བསླབ་ཀྱི་འདུག་ནང་ཆོས་ནང་ལ་འོ་འདི་གལ་ཆེ་ཤོས་བརྩིས་འདུག་ཨ་ནི་འདི་ཚོ་ད་མི་ཚེ་གི་འགྲོ་སྟངས་རེད་བ། སེམས་པ་བཟང་པོ་བྱེད་ཡས། མི་ལ་ཡ་རབས་བྱེད་ཡས་རེད་བ། ཨ་ནི་འོ་འདི་གི་Buddhism is way of life ལབ་ད། Not a religion ན་ད་religion འདི་གཅིག་པུ་ཅིག་མ་རེད་བ། ཡང་ནང་ཆོས་ལ། ལོ་ཇིག་དང་ཚང་མ་ཡོད་ར། བསམ་བཏང་སྟངས་དང་། སེམས་ཁམས་རིག་པ་གི་འགྲོ་སྟངས་དང་ཆ་ཚང་ཆེ། དཔེ་ཆ་ནང་ལ་བཀོད་ཡོད་ར། འོ་འདི་གི་ཧ་ལས་པའི་རྩ་ཆེན་པོ་དང་། འདི་ཧང་སང་ཡ་ཆེན་པོ་འདུག་ད་ངས་ཨེ་འདྲ་ཆེན་པོ་མཐོང་མ་སོང་ར། ཧང་སང་ཡ་ཆེན་པོ་འདུག་དེ། པགས་སྐོར་འདི་འདྲ་སྙིང་རྗེ་མོ་འདུག་ལ། པགས་སྐོར་དཔེ་སྙིང་རྗེ་མོ་འདུག་དེ་ས་དེ་ཚོ་ཨིན་ཏྲི་ཀེ་ཏོག་བཟོས་ཤིག་དེ་བ་ལ། དེ་བ་ལ་དེ་ངས་ཅི་སྟོན་དགོས་ཡ། དེ་སྙིང་རྗེ་ལ། ག་ཁྲིད་དོ་ད་དེ་ལ་when it hurts ལབ་འདུག་ར། Observe. Life is trying to teach you something. ཨ་མ། དཔེ་མི་སྲིད་ཡག་པོ། ད། སྙིང་རྗེ་ལ་སྙིང་རྗེ་ལ། དེ་གཟིགས་དང་སྙིང་རྗེ་ལ། ཨ་མ། ཆུ། དེ་ལས་གྲང་སིང་ཆིས་ཀྱི་ཆུ་དེ། སོ་སོ་ལ་ཐོར་གྱི་འདུག་ཆུ་དེ། ན། ད་འགྲོ་ཡ་འགྲོ། ཡ་འགྲོ། ཡ་འགྲོ་ད་ཡ། ག་ལེ་ག་ལེ། ད་ཁྱེད་ལ་ཧན་ཅི་མ་ཅི་ར་ཡོད་དོ་ད། གཞན་པ་དེ་བ་མགྱོགས་པོ་བསྟན་ད། ག་ར་སོ་དེར་འཛུལ་བ་ད། འདི་ག་རེ། འདི་ལ་འདི་ལེགས་མ་རེད། པོ་ཤེ་ལེགས་མ་རེད། ར། པོ་ཤེ་ར་སྟ། འདི་རེད་པོ་ཤེ་རེད། ཨ་ལམ་ལ། དེ་ཚང་མ་ར་ཡོད་ད་མོ་ལ། གུ་རུ་རིན་པོ་ཆེ་གི། སངས་རྒྱས་བཅོམ་ལྡན་འདས་ཀྱི། སངས་རྒྱས་བཅོམ་ལྡན་འདས་ཀྱི། རིང་བསྲེལ་རིང་བསྲེལ། ཨ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ར་ཡོད་འདུག་ཟེར། ཨ་ཡ། ཨ་མ་སྙིང་རྗེ་ལ། ཨ་མ་ནི་པདྨེ་ཧཱུྃ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་གདོན་གྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ་ལོ། ཏདྱ་ཐཱ། མུ་ནི་མ་ཧཱ་མུ་ནི་ཡ་སྭཱ་ཧཱ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ཡ་སྭཱ་ཧཱ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ཡ་སྭཱ་ཧཱ། ཤཱཀྱའི་རིགས་སུ་འཁྲུངས་ནས་ང་རང་ཚོ་ཚང་མ་ལ་ད་ཆོས་ཁྱད་པར་ཅན་ཅིག་ཁོང་གིས་གསོལ་རས་གནང་རེད་ང་རང་ཚོ་ལ། ནི་ང་རང་ཚོ་དུས་རྒྱུན་དུ་ནས་འདི་བཀའ་དྲིན་ཆེན་པོ་རེད་ང་རང་ཚོ། དཔེ་མི་སྲིད་ཧང་སང་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆི། གཟིགས་རོགས་གནང་སྟེ་སླེབས་པ་དང་། འདི་བྱས། ཨ་ནི། དེ་ནས་ཡར་འགྲོ་ན་ནི་ནང་ལོགས་ལ། འདི་འདུག་ད། ནང་ལོགས་ལ་དགོན་པ་བྱས་འདུག་ད་ང་ཚོ་དགོན་པ་ཞིག་མཇལ་ག་འགྲོ་ར། ལས་གཟིགས་དང་སྐྱབས་སུ་མཆི། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། ད་སྐུ་འདི་རྩ་ཆེན་པོ་ཞིག་ག་ཅི་ནས་ཆགས་རེད་ལབ་ན་ནི་འདི་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་གནང་འདུག་སྤྱི་ལོ་ག་ཚོད་རེད་འདུག་ལབ་ན་2013། 2013་ལོ་དེ་ལ་སྤྱི་ཟླ་3་པ་ལ་ཕེབས་ཤག་དེ་ལ། ཨ་ནི་དེ་ག་ཅིག་སྐུ་དེ་ལ་ཨ་ནི་རབ་གནས་གནང་ཁོང་གིས། ཨ་ནི་འདི་དཔེ་ཁྱད་པར་ཅན་གྱི་ད་ག་ལབ་ད་གོང་ས་མཆོག་ཕེབས་ཚར་དུས་རབ་གནས་གནང་ཚར་དུས་ང་ཚོའི་གི་གནས་རྩ་ཆེན་པོ་ཅིག་ཆགས་ཚར་རེད། ཨ་ནི་འདི་ནས་གནས་གཟིགས་དང་སྐྱབས་སུ་མཆི། ནང་ལོགས་ལ། ད་འདི་ནས་ཡར་པར་རྒྱག་ཆོག་གི་མི་འདུག་ཆོས་ལུགས་གཞིས་ཆགས་འདི་ཧང་སང་རེད་ཤག་ད་འདི་ཆོས་ལུགས་གཞིས་ཆགས་ཁ་ཅིག་ཀཿ་ཐོག་རིག་འཛིན་ཆེན་པོ་འབྲས་ལྗོངས་ས་ འདི་རང་ང་ཚོ་ནང་པའི་ཆོས་ལུགས་བཞི། བོན་མ་བརྩིས་ན། བཀའ་བརྒྱུད་དགེ་ལུགས་ས་སྐྱ་རྙིང་མ། གང་ཟག་ཁ་ཅིག་འདི་འདུག་ཨ་མ་སྐྱབས་སུ་མཆི། ད་འདི་ནས་ཕར་ཟེར་ད་འདི་ནས་ཕར་བཀའ་བརྒྱུད་པ་བྱས། མདོ་མར་པ་ལོ་ཙཱ་བ་བྱས་ནི་ཕ་ཆོས་མངོན་སྤྱོད་ལ་དེ་ལ་མི་ལ་རས་པ་བྱས། འདི་ནས་མར་ནི་ཡག་པོ་ཅིག་ཟེར་ད་ཆུང་ཆུང་ཚང་མ་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་ཚང་མ་བྱས་སྐུ་བྱས། འདི་ནས་འདི་བདེ་མཆོག་མངོན་སྤྱོད་ལ་དེ་ལ་ཟེར་ད་དེ་རྗེ་ཙོང་ཁ་པ་དགེ་ལུགས་པ་གི་སྲོལ་གཏོད་པ། ཨ་ནི་དགེ་ལུགས་པ་འགོ་བཙུགས་མཁན་ལོ་ར། འདི་ནས་ཨ་མ་སྐྱབས་སུ་མཆི། འདི་ང་ཚོ་ལངས་བསྡད་ས་འདི་ཚུར་ཕྱོགས་ཀྱི་དེ་ལ་ནི་ས་སྐྱ་ཧ་ཅིག་འདུག་ར། འདི་ངེད་ཀྱི་མདུན་ལ་སྐྱབས་སུ་མཆི། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་དང་ཨ་ནི་རྙིང་མའི་འཁོར་གང་ཟག་ཨ་མ་འདི་ཧང་སང་ཡ་རེད་འདུག་ད་དངོས་གནས་སུ། འདི་བ་བ་ལ་སངས་རྒྱས་ཀྱི་རིང་བསྲེལ་འདུག་མི་འདྲ་རྒྱག་ཆོག་མི་འདུག་ཨ་ནི་འདི་ནས་ཕར་ཨ་ནི་ས་སྐྱ་གི་སྲོལ་གཏོད་པ་ས་ཆེན་ཀུན་དགའ་སྙིང་པོ་ལགས་ཀྱི་ནི་སྐུ་ཆས་མཇལ་རོགས་གནང་ཡག་པོ་བྱས་ནས། སྐྱབས་སུ་མཆི། ཨ་ནི་ད་གིན་ངེད་ཀྱི་འདི་རྩ་ཆེན་པོ་འདི་ག་ཅིག་རེད་ལབ་ན་ནི་ཧ་ད་གོང་ས་མཆོག་དེ་ལ་རབ་གནས་གནང་ལ་ད་འདི་གཅིག་པུ་ཚད་མི་འདུག་ད་དེ་ལ་འདི་ནང་ལོགས་ལ་འཛུལ་ཡིན་ད་ར་ཡ། ཨ་ནི་འདུ་ཁང་ནང་ལོགས་འཛུལ་ན་ད་ར་འདི་ནང་ལོགས་ལ་སངས་རྒྱས་ཀྱི་རིང་བསྲེལ་འདུག་བྱས། སངས་རྒྱས་ཀྱི་རིང་བསྲེལ་བྱས། ཨ་ནི་མཉམ་དུ་ལ་ནི་སངས་རྒྱས་ཀྱི་འཁོར་ཡོད་ར། བུ་ཤཱ་རིའི་བུ་དང་མོའུ་འགལ་བུ། མང་པོ་ཅིག་ག་ཅིག་རིང་བསྲེལ་མཇལ་འདུག་ནང་ལོགས་ལ་ཡོད། མཆོད་རྟེན་ཆུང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 ་ནང་ལོགས་ལ་བླུགས་ནས་བཞག་བཞག་ཡོད། ནང་ལོགས་ལ་མི་འདི་བི་ཌི་ཡོ་དང་པར་དང་ཨེ་འདྲ་ཁེ་ཁུ་ཅིག་རྒྱག་ཆོག་གི་མི་འདུག་ཡ། འོ་ཕྱིན་ང་སྟོན་རག་མ་སོང་ཁྱེད་རང་ཚོ་ལ། ཡིན་ནའི་ངེད་ཀྱིས་པར་ཅིག་རྒྱག་ཡིན་པ་ཡ། ཡང་རྗེས་ལ་ཡང་སོ་སོ་མཇལ་ཡོད་ར། འོ་འདི་པར་ཆུང་ཆུང་ཞིག་རྒྱག་ཡིན། ཡིན་ནའི་བས། ཧ་ལས་པའི་རྩ་ཆེན་པོ་རེད་ཤག་ད་དེ་ལ་དངོས་གནས་ཁོ་ར་ནང་ལོགས་ལ་རིང་བསྲེལ་ཁོ་ར་གང་བསྡད་ཤག་དེ། དེ་འདྲ་རེད་ཤག་དེ་བུདྡྷ་པཱརྐ། པཱརྐ་ཁ་ཅིག་སྐོར་ལམ་མི་འདྲ་འདུག་དེ་ག་འདྲ་སྙིང་རྗེ་མོ་བཟོས་ཤག་ད་ནི་བུདྡྷ་ཁོང་དེ། ཁོང་དེ། འདི་ཡང་ཆེ་ཨེ་འདྲ་བྱས་ནས། འོ་འདི། ང་ཚོ་ཕ་ནས་ཨེ་འདྲ་བྱས་ནས་མ། ཁོ་རང་གི་ནི་ལེན་པ་དེ་ལ། ད་ཡར་སླེབས་ཚར་སོང་། ད་སྨོན་ལམ་ཡག་པོ་ཞིག་རྒྱག་ཨ་ནི་ད་དེ་ནས་རང་དབང་ལགས་ཀྱི་ཁྲོམ་ལྟ་འགྲོ་ཡ་ཡིན་ལ་སོ། ངས་ཁྱུགས་ཁྲོམ་བསྟན་གོ་རང་དབང་ལགས་ཀྱི། ད་ག་ན་མཉམ་ད་དེ། ཡོད་རེད། ཚང་མ་གཞིས་ཆགས་རེད། ཚང་མ་རེད། ཚང་མ་གཞིས་ཆགས་རེད། ད་ཟ་ཁང་འདི་ལྟ་དགོས་འདུག་ཧ་མི་འགྲོ་བ་རེད། ད་ཁོང་ཚོ་བྲིས་དགོས་འདུག་ས་ཆ་དཔེ་ཡག་པོ་ཡོད་རེད། མཉམ་འབྲས་ལྗོངས་རྒྱལ་པོ་གིས་སྤྲད་འདུག་ང་ཚོ་འབྲས་ལྗོངས་རྒྱལ་པོ། རང་དབང་ལགས། Welcome to showroom center. རང་དབང་ལགས་ལ་གཞིས་ཆགས་ནང་ལ་ཚོང་ཁང་ད་དེ། བཀྲ་ཤིས་བདེ་ལེགས་པཱ་ལགས། འདི་ཧ་ད་དེ་ང་ཚོ་ཚོང་ཁང་དེ་གཞིས་ཆགས་ཀྱི་མཉམ་འབྲེལ་ཚོང་ཁང་རེད་ཤག་ད། དཔེ་ཡག་པོ་འདུག་དེ་ཚང་མ་རྩིས་དམ་པོ་དམ་རྐྱང་འདུག་ད། གཙང་མ་གཙང་རྐྱང་རེད་ཤག་ཚོང་ཁང་ནང་ཅ་ལག་ག་རེ་དགོས་ནས་འདུག་ད་དེ། ད། རེ་གོན་ནས་འདུག་ཅ་ལག་སྒོར་ད། དར་ནག་ལ་ན། དར་ནག་རེད། རེད། དར་ནག་གོ་རེད་ཡོད་ཨ་ཁུ་ལ་ལ། ཡོད། ཨོ་ངས་ཚང་མ་ར་ཡོད་ད་ཨ་ཁུ་ཚ་ལ། ཨོ། པར་གི་ཡོད་ད། རྒྱ་ཆོག་ར། ཡ་རྒྱ་ཆོག་རྒྱ་ཆོག་ཨ་ཡ་ཡ། འདི་རེད་ལོ། འདི་ག་རེ་ནའི་ལོན་མིག་སི་བིལ་ཀུལ་མེད་ཀྱོག་དེ་འདྲའི་གོ་རེད། ད་འདི་ཁྱེད་དེ་ཞིབ་ཞིབ་གཏུབ་དགོས་རེད། ཨ་ཡ་ངས་གཏུབ། གཏུབ་ནས་འདི་བྱེད་འོ་ལོ། ཡ་ཡ། ལགས་སོ། ཨ་ནི་གཞན་པ་ག་རེ་དགོས་ཡོད་ན་ཚུར་ལ། ད་གཞན་པ་ད་སོ་སོ་སོ་མ་ཤེས་ག་ཤེས་རེད་ད། དེ་འདྲ་སང་འདི་འདྲའི་བླུགས་འདུག་འདི་ཚ་ལ། ཨ་ལས། ཨོ། ཨོ་ཡ་ད་ཡག་པོ་བྱུང་སྟེ། གསུར་ཕུལ་གྱི་རྩམ་པ་གཉིས། ཨ་ནི་བསང་ཧ་ནི་ཧ་ནི་གི་འོ་མ། འདི་ཇ་གི་རི་ཚང་མ་ཞིག་བྱུང་སྟེ་ལ། རང་དབང་ལ། ཟ་ཁང་ནང་ད་ལས་ཀ་བྱེད་མཁན་ལ་ཅི་སྙིང་རྗེ་ལས་ཆུང་ཆུང་ཞིག་འདུག་བུ་མོ། སློབ་གྲྭ་གུང་སེང་རེད། གཞིས་ཆགས་ཀྱི་ཟ་ཁང་། གུང་སེང་རེད། སློབ་གྲྭ་ཡོད་མ་རེད། གུང་སེང་རེད། ཨ་ལས་སྙིང་རྗེ་ལ། ཕ་གི་དེ་ང་ཚོ་དེ་ར་ཝང་ལ་གཞིས་ཆགས་ཀྱི་མཉམ་འབྲེལ་ཚོང་ཁང་དེ་བྱས་ཨ་ནི་ང་ཚོ་བསྟན་སོང་། དེ་ནས་དེ་ར་ཝང་ལ་གཞིས་ཆགས། དེ་ག་ལེ་ག་ལེ་བྱས་ཏེ། དེ་ནས་མར་འགྲོ་ན་འདི་ར་ནི་ར་ཝང་ལ་གཞིས་ཆགས་ཀྱི་ཁོ་རང་ཚོ་གི་སྒོར་གཞས་འཁྲབ་ས་འདི་འདུག་འདུག་གཞིས་ཆགས་འོ་ཆེན་པོ་བྱས་ནི་གཞིས་ཆགས་དཔེ་གཙང་མ་འདུག་ད། དེ་ཁོ་རང་ཚོའི་མཆོད་རྟེན་དང་མ་ཎི་ལག་འཁོར་ག་འདྲ་ཡག་པོ་བཟོས་ཤག་ཧང་སང་ཡག་པོ་བཟོས་ཤག་ད་དེ། In memory of martyrs. ད་འདི་ཚོ་འདི་རེད་ཤག་དམག་མི། བང་ལ་དེཤ་སྐབས་སུ་དམག་རྒྱག་མཁན་དང་གླེ་ཤར་ལ་ཡར་འཛེགས་ནས་གྲོངས་མཁན་དང་འདི་ཚོ་ཚང་མ་ཆེད་དུ་བཟོས་འདུག་ད། འདི་ཚུར་ཕྱོགས་དེ་ལ་ཚང་མ་འདི་རེད་ཤག་སྐུ་ལུས་མེ་སྲེག་བཏང་མཁན། ང་རང་ཚོའི་བོད་ཁ་བ་ལྗོངས་ཀྱི་ཆེད་དུ་ད་རང་ལུས་མེ་སྲེག་བཏང་ར། དཔའ་བོ་དཔའ་མོ་འདི་ཚོའི་གི་སྐུ་པར་མཉམ་དུ་མཚན་དང་ཚང་མ་ཅིག་བཀོད་བཞག་འདི་དཔེ་ཡག་པོ་འདུག་ད་ག་དུས་མཐོང་ནས་ནི་ཁོ་རང་ཚོའི་གི་སེག་རི་ཕའི་སི་དེ་དྲན་ནས་ནི་ང་རང་ཚོ་མ་ཎི་ཁ་ནས་མ་ཎི་བགྲངས་ནས་ཞལ་འདོན་སྐྱོར་ནས་དཔེ་ཡག་པོ་ཡོད་ར། ཁོ་རང་ཚོ་ལ་ཕན་འགྲོ་ར། དེ་ནས་མ་ཆེ་རྒྱལ་སྒོ་ཕ་ནས་འཛུལ་ནས་སླེབས་རེད་ཤག་མིན། ཨ་ནི་གཞིས་ཆགས་འདི་གི་མཚན་ལ་ནི་ཀུན་ཕན་གླིང་རེད་ཤག་ཨ་ནི་སྤྱི་ལོ་1800ནང་ལོགས་ལ་ནི་རྒྱག་རྒྱུ་རེད་ཤག་ལགས་སོ། གཞིས་ཆགས་འགྲོ་ན་འདི་ནི་ཡང་འཛེགས་འགྲོ་དགོས་འདུག་ད། ཨ་ནི་ད་ང་ཚོ་ཡ། གཞིས་ཆགས་ལ་ད་འདི་མ་ཞིག་མི་འདུག་ཟ་ཁང་འདི་ལ་ཁ་ལག་ཐུག་པ་དང་མོག་མོག་མ་ཞིག་མི་འདུག་ར། ཨ་ནི་ཐུག་པ་མོག་མོག་ང་ཚོ་ཡང་ག་ལ་རེད། ཤ་མེད་ལ་ཡང་ཐུག་པ་མོག་མོག་མི་འདུག་ཨོབ་ཤན་ཁོ་རང་མི་འདུག་ཨ་ནི་འོན་ཏེ་གི་མ། ང་རང་ཚོ་ཟ་ཁང་དེ་ལ་སླེབས་ཡིན། སུམ་མདོ་རང་ལ་འདུག་ཏ་མུ་ཧོ་ཊེལ་ལ་ནི་ད་འདི་དེ་ནི་དཱལ་བཱད་ཟ་ས་རེད་ཤག་ཁོ་རང་ཚོ་གི་ཁ་ལག་ཨ་ནི་ཅིག་ཟ་འོ་ར་དཱལ་བཱད་ཅིག Oh, sorry. रक्सी। रक्सी पाउँछ यता रक्सी। धेरै छ रक्सी। आयो, सिक्किम त नेपाल ढोढो रेदु त हुन्छ। ཨོ་ཁེ། ཕོ་རེ་སི་ལ་ཤི། ཏེས་ཀོ། ར་ཝང་ལ་ལ་ཁ་ལག་ཟ་ས་ར་ཁ་ལག་ཡག་པོ་བྱེད་ས། ང་ཚོ་ས་ཆ་རྒྱུས་ཡོད་མ་ར་འོན་འདི་རེད་ཅིག་ད། ད་དེ། ད་དེ་ཡིན་ཁོ་རང་མོ་ཊ་བཏང་མཁན་ཁ་ལོ་བ་གི་ཁ་ལག་སོ། ཅོ་ཅོ་ལགས་ཀྱིས་དེ་ལ་ཁ་ལག་ཞིམ་པོ་ཡོད་རེད་ལབ་ཡོད་དུས་ར། ང་ཚོ་ཅིག་ལྟ་བ་ར་ཁ་ལག་ཨ་ནི་ཅོ་ཅོ་ཡི་ལབ་རྒྱུ་ཉན་ན་མ་ཤེས། ཁོ་རང་འདི་ནས་རེད་བ། མཁྱེན་གྱི་རེད་བ་དེ། དེ་ཟ་ཁང་ཨིན་འདྲ་ཞིག་མཉེས་པོ་གནང་གོ། དེ་ང་ཚོ་ར་ཝང་ལ། ར་ཝང་ལ་ཅིག་ཁྲོམ་ལ་སླེབས་བསྡད་ཡོད་ད་དེ། ཚུར་ཕྱོགས་ལ། ད་འདི་ནས་མར་འགྲོ་ན་འདི་ར་ཨིན་འདྲ་བཞིན་དེ། མགྱོགས་ལམ་རེད་ལ་ད་འདི་ནས་མར་འགྲོ་ཡ་རེད་ད་ང་ཚོ། རྡོ་བརྒྱ་བབས་ནས། ཧ་གོ་མ་རེད་ད་ག་པར་སླེབས་ཡོད་མེད། དེ་ནས་ཕ་གི་ལ་ཁྲོམ་ལ་འགྲོ་ཡ་གི་ཨ་ནི་མགྱོགས་ལམ་རེད་ལ་ད། ངའི་རོགས་པ་ཚང་མ་དཔེ་མགྱོགས་པོ་འདུག་མགྱོགས་ལམ་ལ་ཨེ་འགྲོ་ཞིག་ལས་ལྟ་བས། ས་ཆ་གཟིགས་དང་ས་ཆ། ཆོ། ག་རེ་རེད་དོ་འདི་དཀོན་མཆོག་གསུམ། ཁྲོམ། སྙིང་རྗེ་མོ་ཞིག་འདུག་པས། ལཱལ་བ་ཛར། ཨ་ལས་ར་ཝང་ལ་གི་ལཱལ་བ་ཛར་རེད་ལ་ས་འདི། ལཱལ་ད་མི་འདུག་གོ་ལྟ་ནས་ལཱལ་མི་འདུག་ལཱལ་བ་ཛར་རེད་ཤག་མིང་། ར་པོང་ལ། ལཱལ་བ་ཛར། ད་ལྟ་ང་ཚོ་ར་ཝང་ལ་ལ་སླེབས་ར་ཨ་ནི། ངའི་ཨ་མ་ལགས་ཀྱིས་འདི་ཚོང་ཁང་འདི་ལ་ཡིན་གཅིག་མིན་གཅིག་རྒྱུག་པ་ལ་ས། འདི་ཚོང་ཁང་འདི་གི་མཚན་ལ་ཀཏ་མན་ཌུ་ཤོབ་ལབ་འདུག་ཨ་ནི་འདི་ནང་ལོགས་ལ་ཕྱུ་པ་འོན་ཅུ་ཁྱེད་རང་ཚོ་ག་ཚོད་ཉོས་ནས་འདུག་ད་འདི། པེན་སིལ་བེག་གི་སླེབས་འདུག་ཁོ་རང་ཚོ་ལ་ཚང་མ་འདུག་ཇེ་ཀེཊ་ཉོ་དགོས་བྱུང་ནའི་རེད། ཨ་ནི་གོས་ཐུང་ནམ་འཇམ་འདུག་ཆ་ཚང་ཅིག་འདུག་ཨ་ནི་ཕྱུ་པ། ཕྱུ་པ་ཀ་ལེག་ཤན་ཡག་པོ་དཔེ་འདུག་ཁོ་རང་ཚོ་ཡི། དེ་རས་ཆ་ཉོས་ནའི་རེད་ཁྱེད་རང་ཚོ། ཨ་ནི་ཕ་གི་ལ་བཟོས་ཚར་རྒྱུ་ཡོད་ར། ཌི་ཛའིན་ཡོད་རྒྱུ་འོ་འདི་འདྲ་ཉོས་ནའི་བྱས། ཨ་ནི་དེ་པང་གདན་ཡག་པོ་ཞེ་པོ་འདུག་ཨ་ནི་ཁྱེད་རང་ཚོ་དེ་ར་ཝང་ལ་ལ་ཕེབས་ན་ནི་འདི་འདྲའི་བྱིན་ལས་འདུག་ད། ལགས་སོ། ཁྲོམ་ཡ་ཆུང་ཆུང་ཅིག་འདུག་ད་ར་ཡ། ཡིན་ན་ཡང་ཅ་ལག་ག་རེ་དགོས་ནའི་ཚང་མ་འདུག་ད། ད་འདི་ཁྲོམ་འདི་ལ་དཔེ་སྙིང་རྗེ་མོ་འདུག་དཔེ་སྙིང་རྗེ་མོ། ར་ཝང་ལ་ཁྱེད་རང་སྙིང་རྗེ་མོ་ཞེ་དྲག་འདུག་ད། དངོས་གནས། ད་ར་ཝང་ལ་ད་ཚོང་ཁང་ཅིག་ནང་འཛུལ་འགྲོ། ད་འདི་ནས་ཕྱིན་ནས་འདི་ཕྱིན་ནས་ར། ད་ལྟ་ཀཏ་མན་ཌུ་ཤོབ་ནས་ཐོན་ནས་སླེབས་ཡིན་པ། ཀཏ་མན་ཌུ་ཤོབ་ལབ་ནས་ད་བོད་པ་ཨ་ཅེ་ལགས་ད་ཅོ་ཅོ་ལགས་ཅིག་གིས་བཙུགས་ཤག་ཨ་མ། ཅ་ལག་ཡག་ག་ཅིག་འདུག་ཁོང་ཚོའི་རྩ་ལ་དཔེ་ཅ་ལག་ཡག་པོ་འདུག་ཁོང་ཚོ་གི་ཕེ་སི་བུག་ལ་འགྲོ་ན་ད་ཀཏ་མན་ཌུ་ཤོབ་ལབ་ནས་བྲིས་ཡོད་རེད་ལབ་ཡི་འདུག་ར། ཨ་ནི་འོན་ཏེ་ལ་ཁྱེད་རང་ཚོ་མངགས་ཡ་ཡོད་ན་ཅ་ལག་མངགས་ན་ཨ་ནི་ཁོ་རང་ཚོ་གིས་བཏང་གནང་གི་འདུག་ད་དེ། नमस्ते दीदी। འདི་རེད་ཤག་ད་དེ་ནས་ཡར་བྱས་ནས་ཏིས་གང་ནས་རྫོགས་ས་ཤག་ཁྲོམ། ན། ཁྲོམ་རྫོགས་སོང་། ད། འདི་རེད་ཤག་ཨོ་འདི་ཡ་ཇོ་སྒང་གི་ལམ་ཁ་དེ་ལ་བསྡད། ཀཏ་མན་ཌུ་ཚོང་ཁང་ལ་བསྡད་འདུག་ཁོང་ཚོ་བ་ལ་བུ་མོ་ཨ་ཅེ་ཀ་ལེག་ཤན། སྒང་ལ་ཕྱུ་པ་དང་བུ་ཡི་ཀ་ལེག་ཤན། དེ་བྲིས་འདུག་དེ། ཀཏ་མན་ཌུ་ཤོབ། ལགས་སོ། ད་ང་འདི་ནས་ག་རེ་འཚོལ་བསྡད་ཡོད་ལབ་ན། ཝ་ཕལ་འཚོལ་བསྡད་དེ། ག་འགྲོ་ཡོད་ན་ད་འདི། དེ་འདུག་ཝ་ཕལ། The Waffle Shop། ཙག་ཙིག་གི་ཉོ་ཡ་རེད་དེ་དེ་ཟེར་ནང་ལོགས་ག་ནས་འགྲོ་ཡོད་ན། ཨོ་ལེ་འདི་ནས་རེད། Hello། འདི་ཟ་ཁང་སྙིང་རྗེ་མོ་ཞིག་འདུག་ད་ཚིག་ཇ་ཁང་། ད། Chill here ར། འདི་ཁོ་རང་ཚོའི་གི་སྙིང་རྗེ་ལ། དེབ་ཁ་ཤས་ཤ་Art of Letting Go ལབ་སྟེ་སྙིང་རྗེ་མོ་ཞིག་འདུག་ཡང་། པེན་གུ་ཝིན་ཁ་ཆེ། Nick Turnbull། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག Welcome ལ་ཤི་ཁི་རེ་ཤི་སྙིང་རྗེ་ལ། ནོ་རོ་བདེ་ས། བསྡད་ས་དེ། ཁོ་ཚོ་ལ་ཝ་ཕལ་སི་འདུག་པི་ཛ་འདུག་ཨ་ནི་གཞན་པ་ཧྥ་རའི་སི་དང་ཅི་ཀེན་ནུ་གེ་ཊི་སི་དེ་འདྲ་འདྲ་བ་འདྲ་འདུག་ད་དེ་ཁོ་རང་རེད་ཤག་སྦྱིན་བདག་ང་ཚོའི་གི་མངགས་རྒྱུ་འདི་པེ་ཀིང་བྱེད་དེ་ཤི་ད། མཆོད་རྟེན་དབུ་དཀར་བཟོས་ལ་དེ། དེ་ཉོས་ཡིན་པ། ཨ་ནི་འདི་དང་ཨ་ནི་གཞན་པ་བྷ་ར་ཤི་འདྲ་ཉོས་ཡིན་པ། དེ་ཚོ་ད། ད་བཏང་ཡིན་ལ་འོ་ད་མཆོད་རྟེན་ལ། ठीक है ना, ये अच्छा वाला है ना क्वालिटी? ये इंडिगो है अभी। नहीं, अच्छा नहीं है तो फिर लेके आएगा वापस। नहीं, इंडिगो का तो बढ़िया होता है। ཨ་ཡོ་དེ་ཨིན་ཇི་ནི་རིང་ཀོ་ལེཇ་ཅིག་འདུག་ད་དེ་ལ། འདི་ད་མར་བབས་དེ་དང་། ད་འདི་རི་འདི་གང་ཚ་མར་བབས། ཕ་གི་རི་གཞན་པ་འདི་གང་ཚ་ཡར་འཛེག་དགོས་ང་ཚོ། འདི་ག་འགྲོ་འདུག་སངས་རྒྱས་ཀྱི་བྷི་ལེ་སིང་གནང་རྒྱུ་ལ་ཡིན་རེད། ཡོད་ཁ་གི། འདི། Engineering College. དེ་ལམ་ཁ་ལ་འགྲོ་དུས་ད་ད། ག་འདྲས་ད་ད་ད། སྙིང་རྗེ་མོ། ད་ད་མར་ར་བ་ལ་ནས་མར་ང་ཚོ་ཐོན་བསྡད་ཡོད། དེ་བཀྲ་ཤིས་སྡིངས་ལ་ཨ་མ་དེ། ག་ཚོད་ཆུ་ཚོད་2་འགོར་ར། དེ་ནས་ཁ་ར་ར་བ་ལ་ནས་ར་བ་ལ་ནས་ཚུར་སླེབས་པ་དེ་བཀྲ་ཤིས་སྡིངས་ག་ཅི་དགོང་དག་ག་འདྲ་ད་བསྟན་བ་ཉེ་མར་ཀེཊ་ཁོ་རང་ཚོ་གི་ཁྲོམ་ཆུང་ཆུང་ཞིག་འདུག་འདི། ཨ་མ་ལགས་ག་རེ་བཟོས་འདུག་སྐུ་གཟུགས་བཟང་པོ། ངས་ཟ་ཚེ་བཟང་དེ། ཚུར་ཟེར་དེ་ཤི་ད་ལ། ཀེ་རམ་ཟེར་དེ་ཤི་ཀེ་རམ་བོར་ཌི། ཟ་ཁང་དེ་ལ་སྟེ། ཨ་མ་སྙིང་རྗེ་ལ་ཁྱེད་རང་། སྙིང་རྗེ་ལ་ཁྱེད་རང་བཞུགས་ཀྱི་ཡོད་པས་ཨང་ཅི། འགྲོ་དྲེ་དྲེ་སྙིང་རྗེ་ལ། ཟ་ཁང་ལ། བི་ཡར་འཐུང་གི་ལས། བི་ཡར་འཐུང་གི་ལས། ཨོ་ཅེ་འཐུང་མེད་ད། ཨ་ནེ། མོག་མོག་གྲ་སྒྲིག་ཆ་དེ་མོག་མོག་བྱིན་རླབས། བི་ཡར་བྱིན་རླབས། བི་ཡར་འཐུང་གི་ལས། བི་ཡར་འཐུང་གི་ལས། ང་འོ་འཐུང་གི་མེད་བི་ཡར་འདི་སོང་། ཨ་ཡོ། ལགས་སོ། ཨ་ནི་ད་ང་ཚོ་ཚང་མ་ནང་སླེབས་ཚར་ཡིན། ལྷོད་ལྷོད་ལྕགས་པོ་བྱས་ནས་འབྱོར་སོང་ར་བ་ལ་ནས། ཨ་ནི་ར་བ་ལ་གཞིས་ཆགས་འདི་དཔེ་ན་འགྲོ་འདུག་ཁུ་ཁུ་སུམ་པོ། མི་ཞེ་དྲག་མེད་རྒྱུ། ཨ་ནི་སྐྱིད་ཏོག་ཁོ་འགྲོ་ཞིག་མཐོང་སོང་། ཨ་ནི་ར་བ་ལ་གི་ཁྲོམ་དེ་དཔེ་ཅ་ལག་ག་རེ་ཡིན་ནའི་ཚང་མ་མི་འདི་རག་ཆོག་ཆོག་འགྲོ་ཡ། འོ་འདི་ཡག་པོ་ཞེ་དྲག་འདུག་ཨ་ནི་སྙིང་རྗེ་མོ་ཞེ་དྲག་འདུག་ང་རང་སྣང་བ་ཡང་ཞེ་དྲག་འགྲོ་སོང་། ཨ་ནི་ད་ངེད་ཀྱི་ཁྱེད་རང་ཚོ་ཚང་མ་ཡང་འདི་རྗེས་ལ་ཡང་ས་ཆ་ཡང་སྙིང་རྗེ་མོ་སྙིང་རྗེ་མོ་རེ་བསྟན་གོ། འབྲས་ལྗོངས་ཁ་ཅིག་ས་ཆ་ཚང་མ་དཔེ་སྙིང་རྗེ་མོ་འདུག་གཅིག་ལ་གཅིག་སྙིང་རྗེ་ཡ་འདུག་ད་འདི་བལ་ཡུལ་འབྲས་མོ་ལྗོངས་ལ་ནི་མི་འདས། ད་ལ་ཡ་ལ་ཡི་དུ་རང་ཡ་ནི་རེད་རེད་ཤག་ཨ་ནི་ཚང་མ་ལོ་ཨ་ནི་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། Bye bye.